ཡ། ད་དེ་ནས་ང་ཡང་མ་ཅིག་དོན་ཚ་ཅིག་བྱེད་ཡོང་གི་ཡིན། ང་བདེ་བོ་ཡིན། ཆོས་ལུགས་པ་ཁྱོད་རང་ཚོ་གི་ཨ་ནི་སེམས་པ་ནག་པོ་དེ་འགྲུབ་མ་སོང་ཟེར་བ། ཡང་ཁ་ཤས་ཀྱི་བསམ་གོ་རེད། ང་ཡ་ཨ་ནི་དྲ་ཐོག་ལ་མ་ཡོང་པ་བྱས་བྱས་བསྡད་བསྡད་པ་ཡིན་ན། ཨོ་ད་ཁོ་ཕལ་ཆེར་ཡ་བཅུག་ཚར་མེད་འགྲོ། ཁོ་ཅིག་ཅིག་ཐུབ་པ་ལོ་9་གི་ཁྲིམས་ཐག་བཅད་བཞག་མེད་འགྲོ། ཁོ་ཕལ་ཆེར་སྲོག་ཐོག་བཏང་བཞག་མེད་འགྲོ། གཏོང་བར་ཤོག་ཟེར་གྱི་སྨོན་ལམ་རྒྱག་གི་ཡོད་རེད། ཡིན་ན་ཡང་ད་དེ་སྨོན་ལམ་དེ་ཚོ་ནམ་ཡང་འགྲུབ་གི་མ་རེད། རེད་བ། ག་རེ་མོ་གོ་ག་རེ་བྱས་པ་ཡིན་ན་ཡང་དྲང་བདེན་གྱི་ཁྲིམས་ལུགས་ཅིག་ཡིན་པ་ཡིན་ན་ང་ཚོ་ངོས་ནས་ཡིན་ན་ཡང་བརྩི་སྲུང་བྱེད་ཀྱི་རེད། དེ་བརྩི་སྲུང་བྱེད་པའི་ཤུགས་ལ་ཡང་ང་ཚོ་ལ་ནོར་འཁྲུལ་གྱི་ཡོད་མ་རེད། རེད་བ། དེ་དང་པོ་དེ་གཅིག་གཉིས་ནི་ད་ཁྱོད་ཚོ་མང་པོ་གིས་ང་ལ་ཡ་ཨ་ནི་དྲེད་མོང་གིས་མི་བསད་ཤག་ཟེར་ཅིག་བརྙན་ཐུང་ཅིག་བསྐུར་ཡོང་གི་འདུག་ཨ་ནི་དྲེད་མོང་ཟེར་ཡ་དེ་ཕར་བསད་ཆོག་གི་མ་རེད། ཨ་ནི་རྒྱལ་ཁབ་ཀྱི་རིམ་པ་དང་པོ་གི་སྲུང་སྐྱོབ་ཀྱི་སྲོག་ཆགས་རེད་ཟེར་གྱི་འདུག་རེད་བ། ངས་དེ་ཅིག་བལྟས་པ་ཡིན། ཨ་ནི་དངོས་གནས་དྲེད་མོང་གིས་སྤུ་གུ་ཅིག་བསད་བྱས་འཁྱེར་འགྲོ་གི་འདུག་བ། ཨ་ནི་དེ་ཟུར་དུ་བ་མི་མང་པོ་གིས་བརྙན་ཐུང་རྒྱབ་འདུག་བ། དེ་ཚོ་ཅིག་བསྡད་བསྡད་ཤག་ཨ་ནི་ད་ཁ་ཤས་ཀྱིས་ད་གཡུག་ཤོག་ཤི་ནི་ཤི་ཚར་ས་རེད་མདོག་མདོག་འདྲ་ཅིག་བཤད་བསྡད་ཤག་རེད་བ། ད་དེ་དེ་འདྲའི་འདྲ་བོ་ཅིག་རེད། ང་རང་གི་བསམ་ཚུལ་འདྲ་བོ་ཆ་བཞག་ན་དེ་ཧང་གིས་སོང་མ་སོང་རེད་བ། ག་རེ་རེད་ཟེར་ན། དུད་འགྲོ་གིས་དུད་འགྲོ་བསད་བྱས། ཨ་ནི་དུད་འགྲོ་གིས་པར་རྒྱབ་ལྟད་མོ་བལྟས་བྱས་བསྡད་བསྡད་ཤག་བསམ་བསམ་འདྲ་ཅིག་ཚོར་སྣང་བྱུང་ར། དེ་བྱེད་དུས་ཙམ་པ་ལ་ཡ་དྲེད་མོང་ཟེར་ཡ་དེ་རྒྱལ་ཁབ་ཀྱི་རིམ་པ་དང་པོ་གི་སྲུང་སྐྱོབ་ཀྱི་སྲོག་ཆགས་དེ་འདྲ་ཅིག་རེད། ད་གལ་སྲིད་དེ་ཡིན་པ་ཡིན་ན་ང་ཚོ་བོད་རིགས་དེ་ཡང་ཁྱོད་རང་ཚོ་བོད་རིགས་བོད་མི་རིགས་ཟེར་ཡ་དེ་ཡང་ཨ་ནི་རྒྱལ་ཁབ་ཀྱི་རིམ་པ་གཉིས་པའི་སྲུང་སྐྱོབ་སྲོག་ཆགས་ཀྱི་བཟོ་འདྲ་ཅིག་ཁོངས་གཏོགས་ལ་བཞག་བཞག་པ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་རེད་བ། སྤྱིར་བཏང་རྣམ་དཔྱོད་ཀྱི་རྩལ་རེད། ག་རེ་གི་ཐོག་ནས་ཡིན་ན་དྲེད་མོང་དང་བོད་པ་གཉིས་ཀ་འདྲ་བོ་འདྲ་བོ་འདྲ་ཅིག་ཡོད་རེད། སེམས་པ་གནག་ལུགས་ཀྱི་ཆ་ནས་དྲེད་མོང་དང་འདྲ་བོ་འདྲ་བོ། ཨ་ནི་ང་རྒྱལ་ཆེ་ལུགས་དང་ཕྲག་དོག་ཆེ་ལུགས་དེ་ཚོ་གི་སྒང་ལ་ཡིན་ན་ཡང་ཨ་ནི་བོད་པ་དང་དྲེད་མོང་གཉིས་ཀ་ང་གཅིག་པ་གཅིག་པ་འདྲ་བོ་ཅིག་མ་གཏོགས་ཞེ་བོ་ཞེ་བོ་ཁྱད་པར་ཡོད་པ་ཅིག་ལ་ང་ངོས་འཛིན་བྱེད་ཀྱི་མེད་རེད་བ། རྩ་བའི་ཆ་ནས་དངོས་གནས་མི་གི་འདུ་ཤེས་ཡོད་རྒྱུ་ཅིག་ཡིན་པ་ན་ཕར་ཕྱོགས་མི་དྲེད་མོང་གིས་ཟ་འགྲོ་དུས་ཙམ་པ་ལ་ཡ་ཅིག་གི་མི་མང་པོ་ཅིག་ཟུར་ནས་བལྟས་ཏེ་ཤ་ཕར་རྒྱུག་དགོས་རེད་བ། སྐད་རྒྱབ་བྱས་རྡོ་འདྲ་གཡུག་བཅུག་ཅིག་བྱས་པ་ཡིན་ན་གང་ལྟར་སྲོག་མི་དེ་ཕར་ཕྱོགས་སྤུ་གུ་དེ་སྲོག་མགོ་མ་ཐོན་པ་ཡིན་ན་ཡང་སྐུ་ཕུང་དེ་ཆ་ཚང་བ་ཅིག་རག་ཡག་གི་རེ་བ་ཡོད་རེད་བ། ད་ག་རེད། ང་ཚོ་དེ་བྱེད་ཀྱི་མ་རེད། ཟུར་ནས་ལྟད་མོ་བལྟས་བྱས་བསྡད་ཀྱི་རེད་བ། དེ་འདྲས་ཅིག་རེད། ཨ་ནི་དེ་འདྲས་ཅིག་རེད། ད་བོད་རིགས་ཟེར་ཡ་དེ་སེམས་པ་ནག་པོ་ཅིག་རེད། ཆོས་ལུགས་པ་གི་སེམས་པ་དེ་དཔེ་མི་སྲིད་ནག་པོ་ཅིག་འདུག་སེམས་ག་རེ་ཟ། སོ་བ་ལས་ནག་པ་ཟེར་ཡ་དེ་ཆགས་བསྡད་ཀྱི་འདུག་བ། དེ་བྱེད་དུས་ཙམ་པ་དྲེད་མོང་དང་བོད་པ་གཉིས་ཀ་སེམས་པ་དང་གཤིས་ཀ་དང་ཚང་མ་གཅིག་པ་གཅིག་རྐྱང་ཡིན་པ་སོང་ཙང་། ཨ་ནི་ཡག་ཤོས་བྱུང་བ་ཡིན་ན་རྒྱལ་ཁབ་ངོས་ནས་ཡིན་པ་ཡིན་ན་ཡང་བོད་མི་རིགས་ཟེར་ཡ་དེ་ཨ་ནི་国家一级保护动物གི་ཁོངས་གཏོགས་ལ་ཡ། 一级保护动物ཟེར་དུས་ཙམ་པ་ལ་ཡ་རིམ་པ་དང་པོ་སྲོག་སྐྱོབ་སྲུང་སྐྱོབ་བྱེད་ཡག་གི་སྲོག་ཆགས་ཀྱི་ནང་ལོགས་ལ་བཞག་བཞག་པ་ཡིན་ན་ཡག་ཤོས་དེ་རེད་ཤག་མ་གཏོགས་མི་གི་སྤྱི་ཚོགས་ནང་ལོགས་ལ་ཡ་འགྲོ་དགོས་པ་ཡིན་ན་བོད་པ་ཟེར་ཡ་དེ་འགྲོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་འདུག་ཀྱང་འགྲོ་ཐུབ་ས་མ་རེད། དེ་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཤེས་ན་འགྲིག་གི་འདུག་རེད་བ། ང་ཚོ་ད་དབྱར་རྩྭ་དགུན་འབུ་བརྐོ་ས་ནས་སེམས་ཅན་དུད་འགྲོ་རང་གི་གཤིས་ཀ་ཁྱེད་ཀྱིས་ག་རེ་ག་རེ་བྱེད་ཀྱི་འདུག་རེད་བ། མི་ཚོ་ཁྲག་གི་འཁོར་ལོ་བསྐོར་ནས་འགྲོ་བསྡད་ཀྱི་འདུག་བ། ད་དེ་ཚོ་དང་འབྲེལ་བའི་ང་སྐད་ཆ་གང་ཡང་བཤད་ཡ་མེད་རེད་བ། དྲེད་མོང་དང་ད་ང་ལ་སྒེར་ལ་གཏོང་མཁན་མང་ཤོས་དེ་དྲེད་མོང་དང་འབྲེལ་བའི་སྐད་ཆ་དེ་ཡིན་པ་སོང་ཙང་དྲེད་མོང་དང་བོད་རིགས་གཉིས་ཀ་གཤིས་ཀ་གཅིག་པ་རེད་ཤག་ཨ་ནི་གཅིག་གིས་གཅིག་ཟས་པ།